Hello guys, welcome or welcome back to my channel. It's one of Tenzin. དེ་རིང་ཁྱོད་ངའི་ཅིག་བི་ཌི་ཡོ་འདི་ཐེངས་མ་དང་པོ་ལྟ་གི་ཡོད་ན་ངའི་མིང་ལ་བསྟན་འཛིན་ཆོས་དབྱངས་ལབ་ཀྱི་ཡོད་རེད། དེ་རིང་བི་ཌི་ཡོ་འདི་Netflix recommendation དེ་དང་ཡང་ཨ་ནི་དེ་རིང་བི་ཌི་ཡོ་འདི་ནང་ལ་ངའི་མུ་བི་ལྟ་རྒྱུ་ནང་ལ་དགའ་ཤོས་དེ་ཚོ་རང་ངའི་མིང་བཙལ་དགོས་རང་འོ་དེ་ཚོ་ཁྱེད་ཚོ་གལ་སྲིད་འོ་ལྟ་མེད་ན་ལྟ་ན་འགྲིག་གི་རེད། དེ་ཚོ་པོ་བྲོ་བ་ཆེན་པོ་རེད། དེ་དང་ཡང་མང་ཆེ་བ་འདུག་ཨིན་ཇི་མུ་བི་དང་ཅི་རང་ཅིག་ཧིན་དི་མུ་བི་ཡིན་བསམ་སོང་ར། ཁྱེད་ཚོ་སི་རིས་ལ་དགོས་ཡོད་ན་ནི་ངའི་སི་རིས་ལ་ང་རང་ལྟ་ཚོད་རྒྱུ་ལྟད་མོ་ཆེན་པོ་བྱུང་རྒྱུ་ཚོ་ཨ་ནི་ངེད་ཀྱི་གོ་ནི་བི་ཌི་ཡོ་ཅིག་བཟོ་གོ་སི་རིས་ཆེད་དུ་ཁ་ཁ་ཅིག་ཡོད། ཨ་ནི་ཐབས་ག་ཆུ་ཡོད་ཚང་མ། ཨོ་ཁེ། སོ་ལྟད་མོ་དང་པོ་དེ་གང་བྱས་ལབ་ན་ལྟད་མོ་དང་པོ་དེ་དྷ་ནག་ལབ་བྱས་འདུག་དེ་ཧིན་དི་མུ་བི་རེད། འོ་དེ་ག་དུས་རི་ལིས་བྱས་ལབ་ན་2015ནས་རི་ལིས་བྱས་འདུག་ནམ་རྒྱུན་རུ་ཟང་ངེ་ཟིང་ངེ་འགྲོ་ཡོད་མ་རེད། ད་ལྟ་ཡང་ལྟད་མོ་སྒྲུང་ཆུང་ཆུང་བྱས་ཨ་ནི་ད་ལྟད་མོ་ཡག་པོ་རེད་ད། ལྟད་མོ་དེ་ག་འདྲ་འདྲ་ཞིག་ན་ལྟད་མོ་དེ་ནང་ལ་ཨ་ཅག་ཅིག་དང་སྤུན་ཀྱག་ཆུང་བ་ཞིག་ཡོད། ཨ་ཅག་དེ་མིང་ལ་པ་རི་བྱས་སྤུན་ཀྱག་ཆུང་བ་དེ་མིང་ལ་ཆོ་ཊུ་རེད། ཆོ་ཊུ་ལོ་4ནས་མིག་མཐོང་ཡ་མེད་རྒྱུ་ཆགས་ཡོད་དེ་ད་ཡང་། ཉི་མ་གཅིག་ཨ་ཅག་དེ་ག་ལ་ཡིན་ལབ་ན་ཁྱོད་ལོ་9མ་ཆགས་ཡིན་ནི་ངས་ཁྱོད་ལ་མིག་མཐོང་ཡ་ཡོད་རྒྱུ་བཟོ་དགོས་ལབ་ནི་ཨ་ཅག་དེ་གིས་པྲོ་མིས་བྱས་ཡོད་ཁོ་ལ། ཉི་མ་གཅིག་གང་ཞིག་ཡིན་ལབ་ན་ཨ་ཅག་དེ་གིས་ཤ་རུག་ཁཱན་ག་ཅིག་པོ་སི་ཊར་ཅིག་མཐོང་གི་རེད། ཐེ་ཊར་ཕྱི་ལོགས་ལ་ཡ་པོ་སི་ཊར་ཅིག་མཐོང་གི་རེད། པོ་སི་ཊར་དེ་ནང་ལ་ག་ཡོད་ལབ་ན་ཤ་རུག་ཁཱན་གྱི་eye donation ག་ཅིག་ཁྱབ་བསྒྲགས་ཅིག་བཏོན་ཡོད་དེ་ད་ཡ། པ་རི་བསམ་པ་ལ་ཨ་ནི་གལ་སྲིད་ང་ཚོ་ཤ་རུག་ཁཱན་ཙམ་འགྲོ་ན་ཨ་ནི་ཤ་རུག་ཁཱན་གྱིས་ངའི་སྤུན་ཀྱག་ཆུང་བ་ལ་རོགས་པ་བྱས་ནས་ཨ་ནི་མིག་མཐོང་ཡ་ཡོད་རྒྱུ་བཟོ་ཡི་རེད་བསམ་ནས་ད་ཨ་ནི་ཁོ་རང་གཉིས་ད་ཤ་རུག་ཁཱན་ཐུག་ག་འགྲོ་ཡི་རེད། ཨ་ཁུ་དང་ཨ་ནི་ཡ་མེད་བཏང་ནས་ཁོ་རང་གཉིས་ད་འགྲོ་ཡི་རེད། ད་གོམ་པ་བར་རྒྱག་འགྲོ་ཡི་རེད། ལྟད་མོ་དེ་ནང་གང་སྟོན་གི་ལབ་ན་ཁོ་རང་གཉིས་ལམ་ཁ་ལ་མི་ཐུག་ཡོད་དང་ཁོ་རང་གཉིས་དཀའ་ངལ་འཕྲད་ཡོད་དང་ཨ་ནི་འོ་དེ་ཚོ་རུ་སྟོན་གི་རེད། ལྟད་མོ་དེ་དཔེ་ཡག་པོ་རེད། སྤུ་གུ་ཆུང་ཆུང་དེ་རང་གཉིས་ཨེག་ཊིང་ཞེ་པོ་ཡག་པོ་རེད་འདུག་ད་ཡང་། Next movie དེ་མིང་ག་རེ་ལབ་ན་རུམ་རེད། རི་ལིས་ག་དུས་བྱས་ལབ་ན་2015ནས་རི་ལིས་བྱས་རེད། ཨ་ནི་སྒྲུང་ག་འདྲ་འདྲ་ཞིག་ལབ་ན་དེ་ནང་ལ་བུ་མོ་གཅིག་ཡོད་ད། ད་ཇོའི་ལབ་ཞིག་ཡོད་ད། ཀིཌ་ནེ་པར་གཅིག་གིས་མོ་ཆུང་ཆུང་ཡོད་ཚོད་ཀིཌ་ནེབ་བྱས། ཨ་ནི་ཁང་པ་གཅིག་ནང་བརྩིགས། ཨ་ནི་ལོ་7ཁང་པ་དེ་ནང་བཞག་ད། ཨ་ནི་ཁང་པ་དེ་ནང་བཞག་དུས་མོ་དེ་ནང་ལོགས་ལ་སྤུ་གུ་སྐྱེས་བྱས་ད། ད་ཨ་ནི་འོ་དེ་ཞུ་བ་ར་ད་སྤུ་གུ་དེ་ད་ཧ་གོ་མ་ར་ཆུ་ལོག་འཛམ་གླིང་འགྲོ་སྟངས་ཧ་གོ་མ་ར། ཨ་ཉི་མ་གཅིག་ཨ་མ་དེ་དང་སྤུ་གུ་དེ་ཨ་ནི་བྲོས་ཐབས་ཤིག་བཏང་ནས་ཨ་ནི་སྤུ་གུ་དེ་ཕྱི་ལོགས་ལ་ཐོན་དུས་ཨ་ནི་ཕྱི་ལོགས་ལ་ཐེངས་མ་དང་པོ་ཐོན་དགོས་ར། ཨ་ནི་ཕྱི་ལོགས་སྤྱི་ཚོགས་མཉམ་པོ་ག་འདྲས་ད་ཞིབ་རྒྱུ་ཡོད་མེད་ད་འོ་དེ་འགྲོ་རེད། ཨ་ནི་སྒྲུང་དེ་ལྟད་མོ་དེ་སེམས་པ་སྐྱོ་བོ་ཡོད། Next movie དེ་མིང་ག་རེ་ལབ་ན་Ready Player One ལབ། འོ་འདི་2018ནས་རི་ལིས་བྱས་ཡོད་རེད། འདི་མུ་བི་ག་འདྲ་འདྲ་ཞིག་རེད་ལབ་ན་science fiction འདྲ་དང་action adventure འདྲ་རེད། ལྟད་མོ་འདི་ང་ཚོ་ག་པར་ལ་འཁྱེར་འདུག་ལབ་ན་ལྟད་མོ་འདི་ང་ཚོ་2045ལ་འཁྱེར་འདུག་རེད། ཨ་ནི་འོ་འདི་འཛམ་གླིང་འདི་ག་འདྲ་འདྲ་ཆགས་ཡོད་ལབ་ན་འཛམ་གླིང་པོ་ར་ལུག་འགྲོ་འདྲ་བྱེད་དུ་ཡོད་རེད་ད། ཨ་ནི་མི་དེ་ཚོ་ལ་ཡོད་དཀའ་ངལ་ཡོད་རེད་ད། དཀའ་ངལ་འདྲ་ཡོད་དུས་ཨ་ནི་ཁོང་ཚོ་ག་པར་ལ་ད་བྲོས་ཡ་འགྲོ་ག་པར་ལ་བྲོས་ལབ་ན་ཁོང་ཚོ་virtual game ཅིག་ཡོད་རེད་ད། འོ་ནང་བྲོས། virtual reality འདྲ་ཞིག་ཡོད་རེད། མི་ཚང་མ་ད་འོ་ནང་འཛུལ་དགོས། virtual reality ཅིག་ཡོད་ར། འོ་འདི་ལ་ག་ལབ་ལབ་ན་འོ་འདི་ལ་Oasis ལབ། James Halliday ལབ་ཞིག་ཡོད་ད། ཨ་ནི་ཁོ་རང་གིས་འོ་འདི་virtual reality བཟོས་ཡོད་ད། ཨ་ནི་ཁོ་འོ་འདི་བཟོས་ཚར་བ་དང་དེའི་རྗེས་ནས་ཁོ་ཤི་གི་རེད་ད། ཁོ་ཤི་དུས་ཁོ་རང་གི་ད་property དེ་ཚོ་ཡོད་ར། འོ་འདི་ཚོ་པོ་ར་བཞག་ཡི་རེད། སུ་ལ་བཞག་ཡི་ལབ་ན་ད་ཁོ་ཚོ་ཏག་ཅིག་བྲིས་ད། གེམ་འདི་སུ་ཐོབ་ནས་ད་ཨ་ནི་འོ་འདི་ལ་ཁོ་ཨ་ཅིག་པེ་ཤ་དང་མི་ལི་ཡོན་ག་ཚོད་རེད་ཅིག་ཡོད་ད། འོ་འདི་ཐོབ་ཀྱི་རེད། ཨ་ནི་མཉམ་པོ་ཁོ་ཨ་ཅིག་property ཚང་མ་རེད་ད། ད་གལ་སྲིད་ཁྱེད་ཚོ་གེམ་ལ་འགྲོ་དང་action adventure འགྲོ་དགའ་བོ་ཡིན་ན་ཨ་ནི་ལྟད་མོ་འདི་ལྟ་ན་ཡག་པོ་རེད་ལ། Next movie དེ་མིང་ག་རེ་ལབ་ན་Age of Adaline ལབ། རི་ལིས་ག་དུས་བྱས་ལབ་ན་2015ནས་རི་ལིས་བྱས་རེད། དེའི་མུ་བི་དེ་ག་རེ་ལབ་ན་romantic fantasy འདྲ་རེད། སྒྲུང་ག་འདྲ་རེད་ཞུས་ན་བུ་མོ་སྐྱེ་དམན་ཅིག་ཡོད་རེད། ཨ་ནི་འོ་འདི་ཆང་ས་བརྒྱབ་ནས་སྤུ་གུ་ཅིག་སྐྱེས་རེད། སྤུ་གུ་འདི་སྐྱེས་ནས་ཨ་ནི་རྗེས་ནས་ཁྱོ་ག་གྲོངས་ཀྱི་རེད། ཁྱོ་ག་གྲོངས་ནས་ག་ཅིག་ལབ་ན་ཟླ་བ་10རྗེས་ལ་མོ་ཨེག་སི་ཌེན་ཅིག་ཆགས་ཡི་རེད། ཨེག་སི་ཌེན་ཆགས་ནས་ཨེག་སི་ཌེན་དེ་ལོ་ག་ཚོད་ཆགས་ཡི་ལབ་ན་མོ་ལོ་29ཆགས་ཡི་རེད། ཨེག་སི་ཌེན་དེ་ཆགས་ནས་ཨ་ནི་མོ་དེ་རྗེས་ལ་མོ་ལོ་ལ་འགྱུར་བ་ཅིག་འགྲོ་ཡ་མ་རེད། མོ་29རང་དེ་དེ་ལོ་གདོང་པ་དང་གཟུགས་པོ་དང་ཚང་མ་ཡོད་ར་རང་འཇགས་དེ་དེ། བུ་མོ་དེ་ལ་ཆེར་ཆེར་ཆེར་དུས་ད་ཡང་མོ་རང་རང་འཇགས་དེ། བུ་མོ་དེ་རྒན་གོག་ཆགས་ཡོད་ད་ཡང་མོ་ལོ་29རང་འཇགས་མཐོང་དགོས། མོ་ད་སོ་སོ་ཨའི་ཌི་ག་བསྡད་ཆོག་མ་ར། ག་ལབ་ན་པུ་ལིས་དེ་འཇུས་ར། ཁྱོད་ག་ལ་ལ་ལས་ར། ད་ལྟ་བར་དུ་ཁྱོད་ཨ་འདི་ལོ་འདི་ཆུང་པོ་རེད། ཨ་ནི་ཧ་འདི་ག་འདྲ་འགྲོ་ཨ་ནི་ཨེ་འགྲོ་ག་འདྲ་མཐོང་གི་ལས་ར། ཨ་ནི་འོ་འདི་གི་མོ་རང་མོ་ཨའི་ཌི་རྫུན་མ་ཉོས་འགྲོ་ཕྱིན་ནས་ཨ་ནི་ས་ཆ་གཅིག་ནས་གཅིག་ལ་སྤོས་ཨ་འདི་འགྲོ་ཕྱིན་ནས་མོ་འདི་བུ་གཅིག་ཐུག་ཡིན་ད། མོ་བུ་གཅིག་ཐུག་ཁོ་རང་དགའ་བོ་འགྲོ་ཆགས་འདི་འགྲོ་ཕྱིར། ཨ་ནི་འོ་འདི་འདི་རེད། ལྟད་མོ་འདི་ལྟད་མོ་ཆེན་པོ་རེད་ད། The next movie འདི་ག་ལབ་ན་Red Dawn རེད། Release ག་དུས་བྱས་ལབ་ན་2012 ལ་release བྱས་རེད། འདི་action adventure རེད། Action thriller འདྲ་བོ་དང་འདི་འདྲ་བོ་རེད། Hero འདི་མིང་ལ་Jet རེད། ཁོ་རང་US Marine རེད། ཁོ་ཆུ་ཊི་སླེབས་ཡོད་རེད། གུང་སེང་སླེབས་ཡོད་རེད། གུང་སེང་ག་པར་སླེབས་ཡོད་ལབ་ན་གུང་སེང་འདི་Washington ནང་ལོགས་སླེབས་ཡོད་རེད། ད་ཁོ་རང་ནང་ལ་སླེབས་རེད། ཨ་ནི་ཁོ་རང་ནང་ལ་སླེབས་དུས་ཉི་མ་གཅིག་ག་རེ་བྱས་ལབ་ན་ཉི་མ་གཅིག་ཁོང་ཚོ་ལུང་པ་ལ་འདུག་ཡ། North Korea གིས་capture བྱས། North Korea སླེབས་ནས་ཁོང་ཚོ་ལུང་པ་ཟིན་གྱི་རེད་ད། North Korea ཁོང་ཚོ་ལུང་པ་ཟིན་དུས་ཨ་ནི་ཁོ་དང་ཁོ་རང་གི་སྤུན་ཀྱག་ཆུང་བ་དང་སྤུན་ཀྱག་ཆུང་བ་གྲོགས་པོ་ཁ་ཤས་ཤིག་སྤུ་གུ་ཆུང་ཆུང་རུ་ཡོད་ད། ལོ་15 ཙམ་དང་ཁོ་རང་གི་སྤུན་ཀྱག་ཆུང་བ་ཨ་ནི་སྤུན་ཀྱག་ཆུང་བ་ཅིག་གྲོགས་པོ་ཆུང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 ་ཁོང་ཚང་མ་བསྡོམས་ནས་ད་ཨ་ནི་ཁོང་ཚང་མ་group དུ་བཟོས། ཨ་ནི་ཁོང་ཚོ་ཨ་ནི་North Korea མཉམ་པོ་འཛིང་ཨ་འདི་རུ་བྱེད་ཀྱི་རེད། ཨ་ནི་ལྟད་མོ་ཆེན་པོ་རེད། སྤུ་གུ་ཆུང་ཆུང་ཚོ་acting ཡང་ཡག་པོ་རེད་ད། ཁོ་ཚོ་དཀའ་ལས་ཡག་པོ་རྒྱག་གི་རེད། ཨ་ནི་last ལ་བདེ་པོ་ཐོན་གྱི་ཡོད་མེད་ཁྱོད་ཚོ་ལྟད་མོ་འདི་ལྟ་རོགས་བྱེད་ཨང་། ལྟད་མོ་འདི་དཔེ་བྲོ་བ་ཆེན་པོ་རེད། འདི་བས་ནས་ལྟད་མོ་དང་second གཅིག་boring ཡོད་མ་རེད། ཡོད་བྲོ་བ་ཆེན་པོ་རེད། Next movie Upgrade རེད། Upgrade འདི་ག་དུས་release བྱས་ལབ་ན་2018 ལ་release བྱས་འདུག་ད་ཡ། Movie འདི་ནང་hero གཅིག་ཡོད་རེད། Hero འདི་མིང་ག་ལབ་ན་Gray Trace རེད། ཨ་ནི་hero འདི་mechanic རེད་ད། ཁོ་ག་རི་འདྲ་བཟོ་འདྲ་བྱེད་ད། ཨ་ནི་ཉི་མ་གཅིག་ཁོ་ག་རི་བཟོས་ཚར་རྒྱུ་དང་ག་རི་བཟོས་ནས་ཨ་ནི་མི་གཅིག་ལ་བསྐྱལ་དུས་ད་མི་དེ་ག་ལབ་ན་ཁོ་inventor འདྲ་ད་ཡ་technology གསར་པ་གསར་པ་འདྲ་invent འདྲ་བྱེད་ད་འོ་འདི་འདྲ་མི་གཅིག་ཡོད་རེད་ད། ཨ་ནི་ཁོ་ཐུག་ཡོད་ད་ཡ། ཨ་ནི་ཁོ་ཐུག་ནས་ཨ་ནི་ག་རི་དེ་ཕར་བསྐྱལ་དུས་ད་ཁོ་ལ་ག་རི་དེ་ཕར་བསྐྱལ་དུས་ཨ་ནི་ཁོ་གིས་གཅིག་སྟོན་རྒྱུ་རེད། ཁོ་ལ་ད་SIM ལབ་ཅིག་ཡོད་རེད་ད། Technology འདྲ་ཅིག་ཆུང་ཆུང་ཅིག་ཡོད་རེད་ད། SIM card འདྲ་ཅིག་ཡོད་རེད་ད། འོ་འདི་ག་ལབ་ན་ད་འོ་འདི་གཟུགས་པོ་function ད་ཡོད་develop འདྲ་ཆགས་ཡོད་ད། འོ་འདི་འདྲ་རེད་ད་ཡ། ཨ་ནི་མི་གཅིག་ད་ཁོ་ཐུག་ས་ར་ད། ཁོ་ཨ་ནི་ག་རི་བསྐྱལ་ནས་ད་ནང་ལ་ལོག་སླེབས་ད་ར། ནང་ལ་ལོག་སླེབས་དུས་ཁོ་accident ཆགས་ཡོད་ད། Accident ཆགས་ནས་ཨ་ནི་ཁོ་རང་གི་སྐྱེ་དམན་འདི་ཤི་རེད། Accident ཆགས་ནས་ཁོ་སྐྱེ་དམན་འདི་ཤི་རེད་ད། ཁོ་ཨ་ནི་མིག་གདངས་དུས་དང་ཁོ་རང་གི་གཟུགས་པོ་པོ་ར་paralyze ཆགས་ཟེར། གཟུགས་པོ་པོ་ར་འགུལ་སྐྱོད་རྒྱག་པ་མ་རེད། བེད་ག་ཡར་ལངས་ཐུབ་མ་རེད་ད་ཡང་། ཨ་ནི་ག་ཅིག་ལབ་ན་ཨ་ནི་རྗེས་ནས་ད་ཁོ་ག་རི་སྐྱེལ་ས་འགྲོ་མཁན་ཅིག་འདུག་མི་འདི་ཐུག་པ་སླེབས་ད། མི་ང་ཐུག་པ་སླེབས་དུས་ཨ་ནི་ཁོ་ཡི་ག་ལབ་ན་ཁོ་གི་suggestion འདྲ་ཅིག་ད་ཨ་ནི་གལ་སྲིད་ཁྱོད་device ཆུང་ཆུང་ཅིག་དང་SIM card འདྲ་ཅིག་ཡོད་ལ་སང་འོ་འདི་ཁྱོད་གལ་སྲིད་གཟུགས་པོ་ལ་བླུགས་ན་ཨ་ནི་ཁྱོད་ཀྱི་རྐང་པ་དང་ལག་པ་པོ་ར་འགྲུལ་རེད་ལབ་ར། ཨ་ནི་ཁོ་བསམ་པ་ད་ང་སྐྱེ་དམན་ཡིན་གྱི་ད་murder བྱེད་ཡོད་ཤག་ཨ་ནི་ཁོ་དགྲ་ཤ་ལེན་དགོས་བསམ་ནས་ཨ་ནི་ཁོ་ཡི་ཡར་ཡར་སླེབས་ད། SIM འདི་ཁོ་ནང་ཆུད་དང་chip འདི་སྐོར་ན་ཚང་མ་ལབ་ཡོད་མ་རེད། ཨ་ནི་ཁོ་chip འདི་བླུགས་དུས་ག་ཅི་རེད་ན་གཟུགས་པོ་པོ་ར་chip འདི་control བྱེད་པ་ལགས་ལ། ཨ་ནི་ལྟད་མོ་འདི་འདྲ་རེད་ད། ལྟད་མོ་ལ་བྲོ་བ་ཆེན་པོ་རེད་ད་ཡ། ང་ད་ལྟད་མོ་ཆེན་པོ་རེད། ལྟད་མོ་ཆེན་པོ་བྲོ་བ་ཆེན་པོ་མ་རེད་ད། ལྟད་མོ་ཆེན་པོ་རེད། ཁྱོད་ཚོ་ཚང་མ་ལྟ་ན་ཡག་པོ་རེད། ལྟད་མོ་འདི་boring ཡོད་མ་རེད་ཅེ། ལྟད་མོ་འདི་nudity ཡོད་མ་རེད། Kissing scene གཅིག་ཡོད། གཅིག་ཡོད། Yeah. So it's safe, you guys. Next movie འདི་Sixth Sense རེད། 2017 ནང་release བྱས་action drama འདྲ་རེད་ད། སྒྲུང་ག་འདྲ་འདྲ་ཞིག་རེད་ན། London ན་Iran ག་ཅིག་embassy འདི་capture བྱས་རེད། སུ་ཡིས་བྱས་ལབ་ན་Arabian མི་དྲུག་ཅིག་ཡོད་རེད། འོ་འདི་སླེབས་ནས་embassy འདི་capture བྱས་ནས་hostages ཡོད་ར། མི་26ཅིག་ཉར་ཡོད་རེད། མི་26ཉར་དུས་ག་ཅིག་ལབ་ན་ཁོ་ཚོ་ཉི་མ་དྲུག་འགོར་གྱི། ཉི་མ་དྲུག་དང་embassy ནང་ལོགས་ལ་འགོར་གྱི་རེད། ཨ་ནི་ཉི་མ་དྲུག་ཨ་ནི་ཕྱི་ལོགས་ནས་ཡ་police དེ་ཚོ་གི་སྐད་ཆ་བཤད་try བྱས། ཁོ་ཚོ་མཉམ་པོ་ཨ་ནི་deal འདྲ་བྱས་try བྱས། འདི་འདྲ་བྱས་ཉི་མ་དྲུག་འགོར་གྱི་རེད། ཨ་ནི་ཉི་མ་དྲུག་རྗེས་ལ་ཨ་ནི་ཁོ་ཚོ་ཨ་ནི་དམག་མི་འདྲ་བཏང་ནས་ཨ་ནི་ཁོ་ཚོ་མར་hostages དེ་ཚོ་མར་བཏོན་སྟངས་འདི་འདྲ་སྟོན་གྱི་རེད་ད། ལྟད་མོ་བྲོ་བ་ཆེན་པོ་རེད། ལྟད་མོ་ཆེན་པོ་བྲོ་བ་ཆེན་པོ་མ་རེད། ལྟད་མོ་ཆེན་པོ་ར་ཚེ་ཅི་ཡང་། Next movie Bird Box, release 2018. འདི་movie འདི་novel ལ་base བྱས་ནས་བྲིས་རྒྱུ་རེད་ཤག་དེབ་ལ་ལྟ་ནས་movie འདི་བཟོས་རྒྱུ་རེད་ཤག་ད་ཡ། སྒྲུང་འདི་ག་འདྲ་འདྲ་ཞིག་རེད་ན། མི་ཚང་མ་ད་འོ་འདི་དུས་སྐབས་སུ་མི་སོ་སོ་ཚོ་ད་suicide བྱེད་ཡོད། ཁོང་ཚོ་གང་ཅིག་བྱེད་ཡོད་མ་ཧ་གོ་མ་རེད་ད་ཡ། གལ་སྲིད་མི་གཞན་པ་ཅིག་suicide བྱེད་རྒྱུ་སོ་སོ་གིས་མཐོང་ན་སོ་སོ་བས་ནས་ད་བྱེད་ད་འོ་འདི། ཨ་མ་གཅིག་དང་སྤུ་གུ་གཉིས་ཡོད། བུ་གཅིག་དང་བུ་མོ་གཅིག་ཡོད་རེད། ཨ་ནི་ཁོང་ཚོ་ཚང་མ་ས་ཆ་ཡག་ཅིག་ལ་ས་ཆ་safe ས་ཅིག་ལ་སྐྱེལ་ཞིག་འདུག་ཨ་ནི་ཨ་མ་དེས་སྤུ་གུ་གཉིས་དེ་ཨ་ནི་མིག་བསྡམས་ནས་ཁྲིད་འགྲོ་ཡི་རེད། ག་རེ་ན་མིག་ཅིག་མཐོང་ན་རྣམ་ཤེས་འགྲོ་ད་གང་མཐོང་ནས་ད་སོ་སོ་ཤི་ངེས་འགྲོ་བར་ད་ཨ་འདི་འགྲོ་རེད་ད། ལྟད་མོ་དེ་ང་college ལ་བསྟན། ང་room ལ་གཅིག་པུ་ལྟ་རེད་ད་ཞེས་ཟེར་ཨ་ནི་སོབ་ཆི་ཇོ་གེ་ལྟ་ཡིན་གོ་ན་ལྟ་ཡིན་མི་ལྟ་མེད་ན་ལྟ་ན་ཡག་པོ་རེད། འདི་movie འདི་2018 ལ་release བྱས་ཡོད་རེད། འདི་movie ནང་ལ་ཨ་ཕ་གཅིག་ཡོད་རེད། ཨ་མ་གཅིག་ཡོད་རེད། སྤུ་གུ་གཉིས་ཡོད། བུ་གཅིག་དང་བུ་མོ་གཅིག་ཡོད། ཨ་ཕ་དེ་ག་ལབ་ན་former FBI agent, FBI agent རྙིང་པ་དེ་འདི་རེད་ར། ཨ་ནི་ཁོ་དམག་མི་ལ་འགྲོ་དུས་ཨ་ནི་རྐང་པ་ཐུག་ནས་ཨ་ནི་ཁོ་རྐང་པ་རྫུན་མ་བཀར་ནས་ཨ་ནི་agent གོན་ཆ་མ་ར་ཡང་དམག་མི་གོན་ཆ་མ་ར་རྐང་པ་ཐུག་ན། འོ་འདི་གི་ཨ་ནི་ཁོ་ད་ལྟ་ག་པར་བསྡད་ཡོད་རེད་ན་ད་ལྟ་ཧོང་ཀོང་ལ་བིལ་ཌིང་མཐོ་ཤོས་ཅིག་ཡོད་རེད། གནམ་ཐང་གང་མགོ་ལ་ནི་ཡོད་རེད། བིལ་ཌིང་ཨ་འདྲ་རྫིག་པོ་ཞིག་ཡོད་རེད། འོ་ནང་ལོགས་ལ་ནང་མི་ཚང་མ་བསྡད་ཡོད་རེད། ད་ཨ་ཉི་མ་གཅིག་ག་ཅིག་ལབ་ན་ཨ་ནི་ཊེ་རོ་རི་སི་ལབ་ནི་ད་བིལ་ཌིང་དེ་མེ་འབར་གི་བིལ་ཌིང་མེ་འབར་དུས་ད་ཁོ་རང་གཅིག་སྐྱེ་དམན་དང་སྤུ་གུ་གཉིས་དེ་རུམ་ནང་ལྷག་ཡོད་རེད། ད་ཡང་འོ་འདི་དུས་ཁོ་ཕྱི་ལོགས་ཡོད། ཁོང་ཚོ་ཕ་ལོར་སྒང་ལ་ཡོད། ཁོང་ཚོ་ཕ་ལོར་སྒང་ལ་ཡོད། གོང་ནས་མེ་འབར་དུས། ད་ཁོང་ཚོ་ཨ་ནི་ཨ་ཕ་དེ་ག་འདྲས་ཁོང་ཚོ་ཚང་མ་སྐྱབས་ཀྱི་ཡོད་མེད་ཨ་ནི་འོ་འདི་ལྟད་མོ་ནང་སྟོན་གྱི་རེད། ལྟད་མོ་ཆེན་པོ་རེད་དེ། Miracle in Cell Number 7 འདི་ལྟད་མོ་འདི་ང་ཚོ་ལྟ་ཡི་རྒྱུ་རེད། ཨིན་ཇི་ལྟད་མོ་མ་རེད། འོ་འདི་ཊར་ཀིཤ་ལྟད་མོ་འགྲོ་རེད། ད་སའུཐ་ཀོ་རི་ཡ་ལྟད་མོ་ཅིག་ཡོད། འོ་འདི་མིང་དཔེར་ན་རང་ཅག་རེད། ད་ Miracle in Cell Number 7 འོ་འདི་ལ་ཀོ་པི་བཏང་ནས་བཟོས་ཡོད་རེད། ད་སྒྲུང་ག་འདི་འདྲ་ཞིག་ན་པཱ་ལགས་དང་བུ་མོ་གཉིས་བར་ལ་རི་ལེ་ཤན་ཤིབ་ཅིག་ཡོད་ར། འོ་འདི་སྟོན་གྱི་རེད། པཱ་ལགས་འདི་ག་ལབ་ན་ཀླད་པ་དང་དེ་ཐང་ཐང་ཡོད་མ་རེད། ད་པཱ་ལགས་འདི་སྤུ་གུ་ཆུང་ཆུང་འདྲ་བྱེད་དགོས། ཉི་མ་གཅིག་ཏུ་ཨ་ཕ་འདི་ལ་ད་ཡ་ལ་ཐོབ་ཀྱི་རེད། ད་སྤུ་གུ་ཅིག་བསད་འདུག་ལབ་ནས་ཡ་ལ་ཐོབ་ཀྱི་རེད། སྤུ་གུ་སུ་ཅིག་སྤུ་གུ་ལབ་ན་དམག་མི་དཔོན་པོ་མཐོ་པོ་ཅིག་ག་ཅིག་སྤུ་གུ་བུ་མོ་ཅིག་ཡོད་རེད། ད་ཁོ་གིས་བསད་རེད་ལབ་ནས་འོ་འདི་ལབ་ཡོད། ཁོ་ལྷ་ས་བཙོན་ཁང་ནང་ལྷག་ཡོད། བཙོན་ཁང་ནང་ལྷག་དུས་བཙོན་ཁང་ནང་འགྲོ་སྟངས་འགྲོ་དང་ཨ་ནི་འོ་འདི་འགྲོ་ཨ་ནི་ལྟད་མོ་འདི་ཡོད་སེམས་པ་སྐྱོ་རེད། ད་ཡང་ལྟད་མོ་ལྟ་མི་མང་པོ་ངུ་ཚར། ཨ་ནི་ཁྱེད་ཚོ་འདི་གལ་སྲིད་ལྟད་མོ་ལྟ་ཡོད་ན་ཨ་ནི་ལྟད་མོ་ལྟ་ནི་ངུ་བས་ངུ་མེད་ང་ཝེལ་ཀམ་ན་ལ། ཨ་ནི་གལ་སྲིད་ཁྱོད་ལྟད་མོ་འདི་ལྟ་མེད་ན་ཨ་ནི་ལྟད་མོ་འདི་ལྟ་ནི་བ་ང་ཀོ་མེན་ཊི་བྱ་གི་ནི། ངུ་བས་ངུ་ཤོར་སེ་ངུ་ཤོར་མ་ཟེར་ལ་ང་ལ་ཁོ་ལ་ཁྲིད་ཨ། ག་ལ་ཡིན་ལབ་ན་ལྟད་མོ་དེ་ཚོ་ཚང་མ་ལ་ནིའུ་ཌི་ཊི་སིན་ཡོད་མ་རེད་ལ། ཀི་སིང་སིན་ཏིས་ཅིག་ཡོད་ཁོ་ལ་ཡོད་ལབ་ན་འདུག་ཨ་ཡ། ཨ་རེ་ཨབ་གྲེ་ཌི་ནང་ཏིས་ཅིག་ཡོད་དུ་ན་འདི་ཤ་མོ་ལོ་ཡོད་མ་རེད་ཚང་མ་ན། ཨ་ནི་ it's safe. Family མཉམ་ལྟ་ན་སེཕ་རེད། ཧ་སོ་ནས་ཚོ་མོ་མི་ཚང་མ། ཨོ་ཁེ། ཨ་འདི་རང་ཡིན། ཡེ་ཚར་སོང་། ནི་ཁྱོད་ཚོ་ནེག་སི་ཊི་ཨ་ནི་གཞན་པ་ནེཊ་ཕི་ལིགས་སི་རི་སི་རི་ཀོ་མེན་ཌེ་ཤན་དགོས་ན་ང་ཝེལ་ཀམ་ལ། ཨ་ནི་གཞན་པ་ཀོ་རི་ཡན་ཌ་ར་མ་རི་ཀོ་མེན་ཌེ་ཤན་དགོས་ན་ཨ་ནི་ང་ལ། ཨ་ནི་ངེད་ཀྱི་བི་ཌི་ཡོ་བཟོས་ནི་ཁྱོད་ཚོ་ལ། ང་གང་དགའ་བོ་ཡིན་མིན་དེ་ང་སྟོན་གོ། ཀོ་རི་ཡན་ཌ་ར་མ་རོ་ད་ཉོམ་པ་རོ་ད་སེང་ཧའོ་ཡང་ཚང་མ་རོ་ད་སེང་གི་གྲོགས་ཆེན་པོ་རོ་ད་ཡང་། ད་གཞན་པ་ཅིག་གང་ག་ལ་ཡིན་ལབ་ན་ད། ཨ་ནི་ང་བི་ཌི་ཡོ་ད་ཡུ་ཊུབ་ནང་བི་ཌི་ཡོ་ད་ཞུ་ཞུ་མ་ད་བི་ཌི་ཡོ་ང་སུ་མ་ཞུ་ད་འདི་ཟིན་ནི་དྲུག་རོ་ཡིན་བསམ་སྟངས་ལྟ་བ་ཅིག་བྱུང་། ང་ཡུ་ཊུབ་ནང་ད་བི་ཌི་ཡོ་ང་མ་ཞུ་འདུག་ར། ད་འདི་ཟིན་ནི་ད་དྲུག་རོ་ཆེ་ར། བི་ཌི་ཡོ་དྲུག་མ་ཞུ་མ་ད་སབ་སི་ཀ་རའི་བར་700་རོ་ལས་ཤ་ཡ། བི་ཡུ་ཝར་སི་པ་ནི་ཡག་པོ་རུ་ཞུ་ང་ད་བི་ཌི་ཡོ་ང་ལ་ཚིག་ན་ད་ནི་ང་ཁྱེད་ཚང་མ་ལ་ཐུགས་རྗེ་ཁྱེད་ཚང་མ་ལ་ཐུགས་རྗེ་གནང་ལན། རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ཚང་མ་ལ། ཨ་ནི་ང་བི་ཌི་ཡོ་མང་པོ་དེ་ཊ་རའི་ཞུ། ཨ་ནི་ཚང་མ་བི་ཌི་ཡོ་དེ་ཨ་ནི་བེད་སྤྱོད་ཆུང་པོ་བྱུང་བའི་རེ་བ་ཡོད། ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་མཇལ་ཡོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་།